ད་ལྟ་འདི་ཚོགས་འདུ་ལ་ཡ་ཆིབས་བསྒྱུར་གནང་པའི་བློ་གསལ་གླིང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དགེ་འདུན་པ་རྣམ་པ། གྲྭ་ཚང་ཚོའི་ཕྱག་མཛོད་དང་ལས་བྱེད་རྣམ་པ། ས་གནས་འགོ་འཛིན། ད་རིང་འདི་ལས་གཞིའི་ཐོག་ལ་ཕྱག་ལས་གནང་མཁན་སྨན་པ་དང་། ཨ་ཤ་རེ་ཌི་ཁོང་གི་བུ་མོ་ནན་དི་ཏ། ད་ཁོང་ཚོ་ལོ་མང་པོའི་སྔོན་ནས་ལས་གཞི་དེ་བྱེད་ཀྱི་བསྡད་པ་རེད། ཚང་མར་ཞུ་ཡ་ལ་ཡ། འབྲས་སྤུངས་གླིང་གིས་མཚོན་པའི་ད་གང་ལྟར་མ་ཎི་ཀོ་ཊི་གཞིས་ཆགས་ཀྱི་སྲང་ལམ་ལ་ཡོད་པའི་ཁྱི་དེ་ཚོའི་སྨན་བཅོས་དང་། དེ་དང་མཚུངས་པའི་ད་སྔོན་འགོག་ཁབ་རྒྱག་ཡ། སྐྱེ་སྒོ་བཀག་ཡ་ལ་སོགས་པ་ད་ལས་གཞི་མང་པོ་བྱས་པ་རེད། དེ་ཚོ་དངོས་གནས་བྱས་ན་ལས་གཞི་དེ་རྙོག་དྲ་ཚ་པོ་དང་འགྲོ་སོང་ཆེན་པོ་བྱས་དཀའ་ལས་ཁག་པོ་རེ་ཅིག་ཡོད་རེད། ད་ཡིན་ནའི་ཁོ་རང་ཚོས་དང་བླངས་བྱས་ནས་ཟླ་ཉིན་དེ་ལས་གཞི་སྤེལ་བ་དེ་བྱས་ཏེ། ཕྱི་ཟླ་དང་པོའི་ནང་ལ་ང་ཅེ་ནའི་ལ་ཕྱིན་པའི་སྐབས་ལ་ཁོང་ཚོས་གློག་བརྙན་དེ་བསྟན་སོང་། ག་འདྲས་བྱས་པ་དེ་ཚོ། ད་ལོ་བསྐྱར་དུ་དེ་བྱེད་ཡག་གི་འཆར་གཞི་ཡོད། ད་མི་གི་ཅེ་ནའི་རང་ལས་ཁྱི་མང་པོ་ཅིག་ཁོ་རང་ཚོས་གསོ་སྐྱོང་བྱེད་ཀྱི་ཡོད་རེད། སྤྱིར་བཏང་མི་ཡི་འགྲོ་བ་ཅིག་ཡིན་པའི་ཆ་ནས། ལྷག་པར་དུ་མིའི་འགྲོ་བའི་ནང་ནས་ནང་པ་སངས་རྒྱས་པ་བྱས། ནང་པ་སངས་རྒྱས་པའི་ནང་ནས་ཐེག་པ་ཆེན་པོའི་ཆོས་ལ་དད་པ་ཡོད་མཁན་ཡང་ན་ཉམས་ལེན་བྱེད་མཁན་དེ་ཚོས་སེམས་ཅན་ཐམས་ཅད་ལ་བྱམས་པ་དང་སྙིང་རྗེའི་བསམ་བློ་བཞག་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད་བ། ད་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་རབ་དེ་ཡང་ཕྱོགས་གཞན་པ་ཅིག་བཤད་པ་ཡིན་ན། ཐེག་པ་ཆེན་པོའི་ལམ་གྱི་ཐོག་མཐའ་བར་གསུམ་དུ་གལ་ཆེ་བ་དེ་སྙིང་རྗེ་ཆེན་པོ་ཆགས་ཡོད་རེད། སྙིང་རྗེའི་དམིགས་ཡུལ་སེམས་ཅན་རེད། ད་ང་ཚོས་སེམས་ཅན་ཐམས་ཅད་སྙིང་རྗེའི་དམིགས་ཡུལ་ལ་བཅུག་དགོས་ཀྱི་ཡོད་རེད་དེ། དངོས་སུ་ཕན་ཐོགས་བྱེད་དུས་སྐབས་ལ། རང་གི་མཉམ་ས་དེ་ལས་མ་གཏོགས། འཇིག་རྟེན་གཞན་དང་འགྲོ་བ་གཞན་གྱི་ནང་ལ་ང་ཚོས་མཉམ་ཡ་མེད་པ་དེ་ལ། ད་སྙིང་རྗེའི་བསམ་པ་བསྟེན་པ་ཙམ་གྱིས་མ་གཏོགས་པའི་སྙིང་རྗེ་དེས་དྲངས་པའི་ཕན་ཐོགས་ཀྱི་ལས་ཀ་ང་ཚོ་མཉམ་ཐུབ་ཡ་གང་ཡང་ཡོད་མ་རེད་པ། བདག་ཉིད་ཆེན་པོ་གྷན་དྷིས་ཕྱག་དེབ་ཅིག་གི་ནང་ལ་འགྲེལ་བརྗོད་གནང་ཡོད་རེད། ག་རེ་བྱས་ནས་རྒྱ་གར་མང་ཚོགས་ཀྱི་བདེ་དོན་སྒྲུབ་ཀྱི་ཡོད། ག་རེ་བྱས་ནས་རྒྱ་གར་མང་ཚོགས་ཀྱི་ཞབས་ཕྱི་ཞུ་གི་ཡོད། འགྲོ་བ་ཚང་མ་ལ་གཅིག་གྱུར་རེད། ཞབས་འདེགས་ཞུ་དགོས་ཡ་དང་། ཕན་ཐོགས་བྱེད་དགོས་ཡ་དེ་སེམས་ཅན་ཐམས་ཅད་ལ་དམིགས་དགོས་ཡ་ཅིག་རེད་མ་གཏོགས། རྒྱ་གར་རྐྱང་རྐྱང་ལ་དམིགས་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ནའི་ཁྱེད་རང་རྒྱ་གར་དོན་དག་ལ་དཀའ་ལས་རྒྱག་ཡ་དེ་ག་རེ་ཡིན་ཟེར་ན། ཁོ་རང་དེ་གསུངས་རེད། ངའི་མཉམ་ས་དེ་རྒྱ་གར་རེད། ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་རྒྱ་གར་ལ་སྐྱིད། རྒྱ་གར་ལ་འཚར། རྒྱ་གར་གྱི་མང་ཚོགས་ཀྱི་བཀའ་དྲིན་ལ་བརྟེན་ནས་འཚོ་བ་ཡིན་ཙང་། ཚེ་འདིའི་ཐད་ཀར་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་ལ། དེ་ལས་གཞན་པ་ཅིག་གིས་རྒྱ་གར་གྱི་མིའི་གནས་ཚུལ་ངས་ཤེས་ཀྱི་ཡོད་རེད། ངའི་སྐད་དེ་རྒྱ་གར་མི་གཞན་པས་ཤེས་ཀྱི་རེད། རྒྱ་གར་མི་གཞན་པའི་སྐད་དེ་ངས་ཤེས་ཀྱི་རེད། དེ་འདྲ་ཡིན་ཙང་། སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་བསམ་བློ་ཡོད་པ་ཡིན་ནའི། སྒྲུབ་པའི་སྐབས་ལ་མཉམ་ས་གི་སེམས་ཅན་དེ་ལ་མ་གཏོགས་ཐག་རིང་པོ་དེ་ལ་གལ་ཆེ་ཡ་ཡོད་མ་རེད་པ། དེ་ཕལ་ཆེར་ད་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་ཚུལ་དང་གཅིག་པ་རེད་ཅིག་རེད། དེ་འདྲ་ཡིན་ཙང་ང་རང་ཚོས་འགྲོ་བ་རིགས་དྲུག་གི་སེམས་ཅན་ཡོངས་རྫོགས་ལ་སྙིང་རྗེ་ཡོད་པ་ཡིན་ནའི། དམྱལ་བ་པ་ལ་ནི་ང་ཚོ་མཉམ་ཡ་ཡོད་མ་རེད། ཡི་དྭགས་དང་དུད་འགྲོ་གཉིས་ཀྱི་ནང་ནས་ད་ཡི་དྭགས་ལས་ཁ་འཐོར་བའི་ཡི་དྭགས་ཁ་ལ་འཇུ་ཡི་དྭགས་རེ་ཟུང་རེ་ཟུང་ད་ང་ཚོ་གཟུགས་རབ་དེ་འདྲ་བཏང་ཅིག་བྱས། ཆང་བུ་རབ་དེ་འདྲ་སྤྲད་བྱས་རེ་ཞུ་བ་རེད་མ་གཏོགས་པའི་བྱིངས་ན་གནས་པའི་རི་དྭགས་ཚོ་ལ་ག་རེ་ཟ་ཡི་དྭགས་ཚོ་ལ་ཕན་ཐོགས་གང་ཡང་ཡོད་མ་རེད། ད་དུད་འགྲོའི་འཇིག་རྟེན་ལས་བྱིངས་ན་གནས་པ་ཁ་འཐོར་བ་གཉིས་ཀྱི་ནང་ནས་བྱིངས་ན་གནས་པ་ལ་ནི་ང་ཚོ་དམྱལ་བ་གང་ཡང་ཡོད་མ་རེད། ད་ཁ་འཐོར་བའི་དུད་འགྲོའི་ནང་ལོགས་ལས་མིའི་སྤྱི་ཚོགས་དང་འབྲེལ་བ་ཡོད་པའི་དུད་འགྲོའི་རིགས་གཅིག་དང་། མིའི་སྤྱི་ཚོགས་དང་འབྲེལ་བ་མེད་པར་རི་ལ་རང་བསྡད་ནས་རི་དྭགས་བྱས་ནས་བསྡད་མཁན་དུད་འགྲོའི་རིགས་མི་འདྲ་གཉིས་ཡོད་པའི་ནང་ནས་མིའི་སྤྱི་ཚོགས་ལ་འབྲེལ་བ་ཡོད་པ་བྱས་ཏེ་ད་ང་ཚོས་ཕན་ཐོགས་བྱེད་ཐུབ་པ་ཡིན་ན། ཁ་ཡོད་ལག་ཡོད་ཀྱིས་ང་རང་ཚོ་མཉམ་ཐུབ་ཡ་ཞིག་དང་བྱེད་ཐུབ་ཡ་ཞིག་ཡོད་བསྡད་པ་དེ་དངོས་གནས་སྟངས་རེད། བྱས་ཙང་མིའི་སྤྱི་ཚོགས་ལ་འབྲེལ་བ་ཡོད་པའི་སྲོག་ཆགས་དེ་རིགས་འདྲ་བོ་མང་པོ་ཅིག་ཡོད་རེད། སྒོ་ཕྱུགས་སེམས་ཅན་ཟེར་དུས་སྐབས་ལ་འོ་མ་བཞོས། ཡང་ན་སྤུ་བྲེགས། ཡང་ན་ཤ་ཟས། ཡང་ན་སྒོ་ང་ཟས། དེ་འདྲས་ཀྱི་དམིགས་ཡུལ་གྱི་ཐོག་ནས་ཉར་ཚགས་བྱས་པའི་སྒོ་ཕྱུགས་སེམས་ཅན། ཡང་སྒོ་ཕྱུགས་སེམས་ཅན་ཁ་ཤས་དོས་པོ་བཀལ་ཡ། ཅ་ལག་དབོར་འདྲེན་བྱེད་ཡ། སྔས་མ་འཁོར་ལོ་མེད་པའི་སྐབས་ལ་ཡ་འགྲུལ་བཞུད་བྱེད་པའི་སྐབས་ལ་ཞོན་ཡ། འོ་དེ་འདྲས་ཀྱི་རྟ་དང་དྲེལ་ལ་སོགས་པ་དང་བོང་གུ་ལ་སོགས་པ་དེ་འདྲའི་རིགས་ཅིག་ཡོད་རེད། ད་དེ་ཚོ་ཚང་མ་ལ་མང་ཆེ་བ་ཅིག་མིའི་སྤྱི་ཚོགས་ཀྱི་ནང་ལ་ཁ་གྲག་ཤེས་མིན་ཅིག་མ་གཏོགས་པའི་སྤྱི་ཚོགས་ཀྱི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། མི་ཚང་གཅིག་ལ་རྟ་དང་བོང་གུ་བ་ཕྱུགས་གླང་གོག་ལ་སོགས་ཡོད་མཁན་བྱས་ཏེ་མེད་པ་ཆགས་སོང་ན། མི་ཚང་དེའི་ལོ་འཁོར་གཅིག་གི་ལས་ཀ་མང་པོ་ཅིག་འགག་འགྲོ་ཡ་ཅིག་མི་ཚང་དེའི་འཚོ་ཐབས། མི་ཚང་དེའི་གང་དུ་གནས་པའི་སྤྱི་ཚོགས་ཀྱི་འཚོ་ཐབས་ཚང་མ་ལ་འབྲེལ་བ་ཡོད་པ་ཅིག་ཆགས་ཡོད་རེད། ད་དེའི་ནང་ནས་ཁྱི་དང་ཞི་མི་ལ་སོགས་པ་དེ་ཚོ་ཕྱོགས་གཅིག་ནས་མིའི་སྤྱི་ཚོགས་ལ་བརྟེན་ནས་བསྡད་པ་ཅིག་དང་། མིའི་སྤྱི་ཚོགས་ལ་རག་ལས་པ་ཅིག་ཤིང་ནགས་ཅིག་ལ་བཏང་བཞག་པ་ཡིན་ན་རང་མགོ་མི་ཐོན་མཁན་གྱི་སྲོག་ཆགས་ཅིག་རེད། ད་མིའི་སྤྱི་ཚོགས་ག་པར་ཡོད་ས་དེ་ལ་ཡ་ཁོ་རང་ཚོ་གི་སྤྱི་ཚོགས་དེ་ད་སྤྱི་ཚོགས་ཟེར་ན་ད་ཁོ་རང་ཚོའི་གྲངས་ཀ་དེ་མར་མར་རང་བཞིན་གྱིས་འགྲོ་བསྡད་པ་ཅིག་རེད། དཔེར་ན་ང་ཚོ་འདིར་གཞིས་ཆགས་ལ་ཐོག་མར་སླེབས་པའི་སྐབས་ལ་ཤིང་ནགས་རེད། ཁྱི་རྡོག་པོ་གཅིག་མཐོང་ཡག་གང་ཡང་ཡོད་མ་རེད། ང་ཚོ་གཞིས་ཆགས་ཆགས་པའི་རྗེས་ལ་ཡ། ཕྱི་ལོགས་ནས་ཁྱི་འཁྱེར་ཡོང་ནས་ཆེད་མངགས་འདིར་བཅད་མཁན་ཡོད་མ་རེད། མིའི་སྤྱི་ཚོགས་ཆགས་པའི་རྗེས་ལ་རང་བཞིན་གྱིས་ཁྱི་དང་ཞི་མི་ཟེར་ཡ་དེ་གི་སྤྱི་ཚོགས་དེ་སླེབས་ཡོང་ཡ་ཅིག་རེད། ད་དེ་མཐར་གཏུགས་ནས་བལྟས་པ་ཡིན་ན་ལས་རང་ལ་ཐུག་པ་རེད་མ་གཏོགས། གཞན་དུ་བསམ་བཏང་ན། ཤིང་ནགས་གཅིག་ལ་གསར་དུ་ཆགས་པའི་སྤྱི་ཚོགས་གཅིག་གི་ནང་ལ་ཕྱི་ལོགས་ནས་ཆེད་དུ་མངགས་ནས་ཁྲིད་ཡོང་བ་ཅིག་ཡིན་པ་མིན་ན། ད་ག་རང་ནས་གློ་བུར་ཁོ་ས་ནས་ཅིག་ཡོང་ཡ་རབས་འཛུལ་གྱི་རབས་དེ་འདྲ་ཡོང་ཡ་གང་ཡང་མེད་པ་ཅིག་རེད་དེ། མངོན་གསལ་དོད་པོ་མེད་པ་ཅིག་གི་ཐོག་ནས་ད་གཡས་གཡོན་ག་ནས་ཡོང་གི་ཡོད་པ་ཡིན་ནའི། གང་ལྟར་ཐག་ཉེ་ས་གི་ཡང་མིའི་སྤྱི་ཚོགས་ནས་ཡོང་གི་ཡོད་ཀྱི་རེད་བ། དུས་ཚོད་ལྷག་པར་དུ་དགོན་པ་གྲྭ་ཚང་ཡོད་ས་གི་ས་ཆ་དེ་ཚོ་ལ་ཁྱི་ཤ་མང་པོ་སླེབས་ཡ་དེ་རྒྱ་གར་རྐྱང་རྐྱང་མ་རེད། བོད་ནང་ལ་ད་རེད། བོད་ལ་གདན་ས་ཚོའི་སྲང་ལམ་གྱི་ནང་ལ་ཁྱི་དགའ་རབ་མང་པོ་ཡོད་རེད། ཡིན་ནའི་ཞེ་པོ་ཅིག་མང་པོ་ཆགས་ནས་ཧབ་སུ་མ་འདུས་པ་དེ་འདྲས་ཡོང་ཡ་མཐོང་ཡ་ཡོད་མ་རེད། ཁོ་མང་ཉུང་འཚམ་པོ་རབ་ཅིག་ག་དུས་ཡིན་ནའི་ཡོད་པ་ཅིག་ད། དེ་ཡང་ས་གནས་སོ་སོ་ལ་ཁང་ཚན་སོ་སོ་དང་སྤྱི་ཁང་སོ་སོའི་ས་ཆ་ལ་ཡ་གཏན་དུ་བསྡད་མཁན་གྱི་ཁྱི་ཡོད་པ་དེ་འདྲ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་གདན་ས་ཁག་ལ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་སྲང་ལམ་གྱི་ཁྱི་གང་ག་ཟིན་ནས། དཔེར་ན་འབྲས་སྤུངས་ལྟ་བུ་ཡིན་ན། སེ་ར་ལ་ངས་རྒྱུས་མེད་དེ་འབྲས་སྤུངས་ལྟ་བུ་ཡིན་ན། རྒྱལ་བ་རིན་པོ་ཆེ་སང་ཉིན་ཕེབས་ཀྱི་ཡོད་ན། དེ་རིང་ནས་ཁྱི་གང་ག་བསྡུ་གསོག་བརྒྱབ་ཚར་རེད། ཁང་ཚན་སོ་སོ་ལ་འགན་ཡོད་རེད། སོ་སོའི་ས་གནས་ལ་ཡོད་པའི་ཁྱི་དེ་སོ་སོས་ཟིན་བྱས་མི་གི་སྤྱི་ཚོགས་ཀྱི་སྟ་ར་ཆེན་པོ་བྱས་པ་དེ་ནང་སྐྱེལ་ག་འགྲོ་གི་རེད། རྒྱལ་བ་རིན་པོ་ཆེའི་དགོན་པ་ལ་ཡར་བཞུགས་ཞག་གཉིས་གསུམ་ག་ཚོད་བཞུགས་པ་ཡིན་ན། ཕྱི་གང་ག་མི་གི་ཏཱ་ར་ནཱ་ལ་བཀག་བཞག་གི་རེད། ཁ་ལག་ཡག་པོ་སྤྲད་གི་རེད། སྤྱི་སོའི་ངོས་ནས་ཐུག་པ་རབ་དེ་འདྲ་སྤྲད་བྱས། སྐྱབས་མགོན་རིན་པོ་ཆེ་ཕེབས་ཚར་རྗེས་ལ་ཡ་ཚུར་ལེན་གར་འགྲོ་མཁན་ཅིག་ཡོད་མ་རེད་དེ། གློད་བཞག་དུས་སྐབས་ལ་ཡང་སྔ་མའི་ས་ཆ་དེ་ལ་ལམ་སང་ཁོ་རང་ཚོ་རྒྱུས་ཡོད་ཅན་ཚོས་སླེབས་ཡོང་གི་འདུག་ཨང་། བོད་ནང་ལ་མཚམས་མཚམས་མ་གཏོགས་ཕྱི་ན་ཚ་ཡོད་པ་དང་སྨྱོན་པ་ཆགས་པ་དེ་འདྲའི་དཀོན་པོ་རེད། གལ་སྲིད་ཕྱི་སྨྱོན་པ་ཆགས་པ་ཡིན་ན་ཕྱི་སྨྱོན་པས་སོ་བརྒྱབ་དུས་སྐབས་ལ་ཡ། ཨ་ནི་མི་དེ་སྨྱོན་པ་ཆགས་ཡག་གི་ཉེན་ཁ་ཡོད་པ། ད་འདི་པ་ལས་ཕྱི་སྨྱོན་པས་སོ་བརྒྱབ་པ་དེ་ཞེ་པོ་ཅིག་གི་ཚབས་ཆེན་པོ་བརྩིས་ནས་མི་མང་པོ་སྔ་མ་ཡིན་ན་ཤི་འགྲོ་གི་རེད་པ། ད་སྔ་མ་ཡིན་ན་ཕྱི་སོ་བརྒྱབ་པ་ཡིན་ན་ང་ཚོ་རྒྱ་གར་ཀླད་སྟོང་དུ་བ་ཡིན་ན་ཁབ་ཆེན་པོ་དེ་འདྲའི་གྲོད་ཁོག་ལ་ཡ་སྒོ་ཡིན་ན་བརྒྱབ་དགོས་ཀྱི་འདུག་པས། ཟླ་བ་གཅིག་ཙམ་འགོར་ཡ་ལ་ཞིག་རེད། ཉི་མ་གཉིས་ཙམ། ད་དེ་རིང་སང་ཉིན་ཁབ་ཡར་ཕྱིན་ནས་ཁབ་གཅིག་གིས་འགྲིག་པ་ཆགས་བསྡད་འདུག་ག་དུས་ཚོད་གཅིག་ལ་ཡ་ཁབ་གཅིག་བརྒྱབ་ན་འགྲིག་ཡ་ཅིག་ཆགས་བསྡད་ཡོད་རེད། གལ་སྲིད་དེ་མ་བརྒྱབ་པ་ཡིན་ན། མི་དེ་ན་ཚ་དཔེ་ཛ་དྲག་པོ། ཆུ་ཁྱོན་ནས་བཏུང་མི་ཐུབ་ཡ། ཆུ་མཐོང་དུས་སྐབས་ནས་གཡས་གཡོན་ནས་ཆུ་འཁྱེར་ཡོང་ནས་དེ་གཅིག་འགྲོ་བསྡད་མཁན་བཟོ་འདྲ་དེ་འདྲས་བྱས་ནས་ཤི་མཁན་དེ་འདྲ་ཡོང་གི་འདུག་ག་བྱས་ཙང་ཕྱིའི་སྤྱི་ཚོགས་དེ་མི་དང་འབྲེལ་བ་ཉེ་པོ་ཡོད་དུས་སྐབས་ལ་ཡ། བདག་པོ་ཡོད་པའི་ཁྱི་མང་པོ་ཡོད་རེད། བདག་པོ་མེད་པའི་ཁྱི་མང་པོ་ཡོད་རེད། བདག་པོ་ཡོད་པའི་ཁྱི་ར་བ་ཅིག་ཆ་བཞག་པ་ཡིན་ན། ང་ཚོས་ལས་ཀ་མང་པོ་བསྐུལ་དགོས་པ་རེད་ཁྱི་ལ། ཁང་པ་དང་། འབྲོག་པའི་ར་བ་རེ་འདིར་སྲུང་སྐྱོབ་བྱེད་ཡག་གི་དོན་དག་ལ་བོད་ལ་ནི་ཁྱི་དོག་ཁྱི་ཆེན་པོ་དེ་འདྲས། མི་ཚང་ཆེན་པོ་དང་བླ་བྲང་ཆེན་པོ་དེ་ཚོའི་གཟིམ་ཤག་གི་མདུན་ལ་ཁམས་ཀྱི་རྡོ་ཁྱི་སྐད་ཡག་པོ་ཡོད་པ་གཟུགས་པོ་ཆེན་པོ་ཡོད་པ་དེ་འདྲས་གཉིས་ཙམ་གསུམ་ཙམ་དེ་འདྲས་ཡིན་གཅིག་མིན་གཅིག་ཡོད་དགོས་རེད་ཞུ་བ་རེད། དེ་ནས་འབྲོག་པ་དང་ར་ལུག་སྲུང་མཁན་ཡིན་ན་ཁོ་ཚོ་མཉམ་དུ་ལ་ཕར་ཚུར་རི་ལ་འཚོ་བའི་སྐབས་ལ་ཡ། མཉམ་དུ་འགྲོ་མཁན་དང་སྲུང་སྐྱོབ་བྱེད་མཁན་དེ་རྒྱ་གར་ལ་ལས་ཀ་འདུག་ཨང་། དེ་འདྲའི་གི་ལས་ཀ་བྱེད་ཀྱི་ཡོད་རེད། ཁང་པའི་ནང་ལ་རྐུན་མ་ལ་སོགས་མི་གཞན་པ་ཡོང་དང་མ་ཡོང་ལྟ་རྟོག་བྱེད་ཡ་དང་ཕྱི་ལོགས་ཀྱི་མི་ཡོང་ན་སྐད་རྒྱག་དེ་འདྲའི་གི་སྲུང་སྐྱོབ་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། དེ་ནས་ཡར་གནས་ཚད་མཐོ་རུ་མཐོ་རུ་ཕྱིན་པའི་སྐབས་ལ། ད་དེ་རིང་སང་ཉིན་སྲུང་སྐྱོབ་ཀྱི་སྡེ་ཚན་ཁག་གི་ནང་ལོགས་ལ་ཁྱི་དེ་བེད་སྤྱོད་ཆེན་པོ་བྱས་ནས། ད་སྡེ་ཚན་མང་པོའི་ནང་ལ་ཁྱི་ཁོ་རང་ཚོ་ལ་གོ་གནས་ར་བ་ཡོད་རེད། སྐོར་ཇག་པ་དང་གསང་བའི་ལས་ཁུངས་ཀྱི་མི་དེ་ཚོ་ནང་ལ་ཡོད་པ་དེ་ལ་ཡ། ཁྱི་དེ་ག་ཚོད་ཀྱི་གནས་ཚད་ཡོད་པ། ཕྱི་ལོགས་ནས་ཅ་ལག་འདྲ་མི་འདྲ་འཁྱེར་ཡོང་མཁན་ཡིན་ན་དྲི་མ་སྣོམ་བྱས། ཁྲལ་བསྡུ་ལས་ཁུངས་ཀྱི་གནམ་ཐང་དང་དེ་བ་ལ་ཡ་བསྡད་མཁན་གྱི་ཁྱི་དེ་ཚོས་ཕྱི་ལོགས་ནས་ཅ་ལག་ག་རེ་འཁྱེར་ཡོད་མེད་ལྟ་ཡག་གི་དོན་དག་ལ་བེད་སྤྱོད་གཏང་དགོས་པ་རེད། ད་འཇིགས་སྐུལ་པའི་འབར་རྫས་དང་མཚོན་ཆ་ལ་སོགས་ཡོད་མེད་དེའི་དོན་དག་ལ་ཁྱི་བེད་སྤྱོད་གཏང་དགོས་པ་རེད། བྱས་ཙང་། གནད་འགག་ཆེ་བའི་མི་སྣ་དེ་ཚོའི་སྲུང་སྐྱོབ་ཀྱི་ནང་ལོགས་ལ་ཁྱིའི་སྡེ་ཚན་ར་བ་ཡོད་རེད། དེ་ནས་ཡང་གཞན་པ་གཅིག་ལ་ཡ་ད་ག་ཚོད་ང་རང་ཚོ་ག་རེ་ཟེར་རེད། ད་སོ་སོའི་སྐྱིད་པོ་ཡིན་པའི་ཚོར་བ་མ་ཡོང་ཡག་གི་དོན་དག་ད། མགོ་འཁོར་ཡག་གི་དོན་དག་ལ། དེ་འདྲས་ཁྱི་གསོ་བསྡད་པས། བོད་ལ་ཡིན་ན། བླ་མ་ཆེན་པོ་དང་། མི་ཆེན་ཚང་མ་ཕལ་ཆེར་གྱི་མདུན་ནས་ཡ་ཁྱི་ཆུང་ཆུང་དེ་འདྲ་ཡོད་རེད། རྒྱ་ཁྱི། དེ་ལ་རྒྱ་ཁྱི་ཟེར་གྱི་རེད། དེ་རིགས་དེ་ལ་ཡ་ཨབ་སོག་ཟེར་ཡ་གཅིག་དང་། ཨབ་སོག་མ་ཡིན་པའི་རིགས་གཅིག་གཉིས་ཕྱེ་ནས། ཨ་ནི་ལྷ་ས་ཨབ་སོག་ཟེར་ཡ་དེ་ཕྱི་རྒྱལ་ལ་ཤ་སྐད་གྲགས་ཆེན་པོ་ཞིག་གྲགས་འདུག་བ། ད་ལྟ་ཕལ་ཆེར་དེ་རིགས་དེ་རྫོགས་མེད་འགྲོ། མ་གཏོགས་གཞན་ལྷ་ས་ཨབ་སོག་གི་ཨ་མ་ཡོད་མཁན་དེ་འདྲ་ཡིན་ན་པེ་ཤག་མང་པོ་རག་གི་རེད། དངོས་གནས་ལྷ་སའི་ཨབ་སོག་ཡིན་མིན་དེ་གང་ཤེས་ཏེ། ཏོག་ཙམ་སྤུ་རིང་པོ་ཡོད་པ་དེ་ཚོ་ལ་ལྷ་སའི་ཨབ་སོག་ཟེར་ཡག་རིགས་གཅིག་ ཁོ་ཚོ་ཆུང་དུས་སྐབས་ལ་སྣ་ཁུང་ཐུང་ཐུང་བཟོ་ཡག་གི་ཆེད་དུ་ལྷ་ས་དེ་བ་ཡིན་ན། ཤིང་གི་གཞོང་པ་དེ་འདྲ་ལ་ཡ་ཤ་བྱུགས་བྱས་ནས་འདག་བཅུག་རེད། བྱས་ཙང་ཤིང་གི་གཞོང་པ་ལ་ཤ་བྱུགས་ནས་འདག་པ་དེ་སྣ་ཁུང་བོད་ཀྱི་བི་ཅག་རབ་རྒྱག་དུས་སྣ་ཁུང་ཐུང་རུ་འགྲོ་བ་རེད། ཕྱི་སྣ་ཁུང་ཐུང་ཐུང་དེ་རྩ་ཆེན་པོ། ད་དེ་ཚོ་གང་ག་ལོ་དབྱིན་ཇིའི་སྐད་བྱས་པ་ཡིན་ན་ཨེན་ཊར་ཊེན་མེན་ཊི་རང་རེད་པ། སོ་སོ་མགོ་འཁོར་ཡག་གི་དོན་དག་བྱས་ཙང་ང་ཚོ་བེད་སྤྱོད་འདྲ་མི་འདྲ་སྣ་ཚོགས་ཅིག་བཏང་གི་འདུག་ཨ། ཐོ་ཡོན་བླ་མ་རིན་པོ་ཆེས་བཀའ་བཀྱོན་གནང་ཡོད་རེད། སྔོན་གྱི་བླ་མ་ཚོའི་མཚན་ཐུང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 ་། ཡོན་ཏན་རིང་པོ་རིང་པོ། དེང་རབས་ཀྱི་བླ་མ་ཚོའི་མཚན་རིང་པོ་རིང་པོ། ཡོན་ཏན་ཐུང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 ་། སྔོན་གྱི་བླ་མ་ཚོའི་ཕྱག་མཚན་ལ་གླེགས་བམ་དང་རལ་གྲི། དེང་རབས་ཀྱི་བླ་མ་ཚོའི་ཕྱག་མཚན་ལ་ཡ་རྒྱ་ཁྱི་དང་སྣ་རུ། སྣ་ཐག་བླུགས་ས་གི་ཤེལ་དམ་དེ་འདྲས་ད་བོད་ལ་ཉར་བའི་ལུགས་སྲོལ་ཡོད་རེད་པ། དེ་ཚོ་རབ་བྱས་ནས་མང་ཆེ་བ་རྩ་ལ་ཡ་ཁྱི་དེ་ཡོད་རེད། དེ་ནི་ག་རེ་ཞུ་དགོས་ཟེར་ན། ཁྱི་དང་མིའི་འབྲེལ་བ་དེ་ལས་དབང་གིས་བྱུང་བའི་འབྲེལ་བ་ཐུན་མོང་མ་ཡིན་པ་ཞིག་ད་སྔ་མོ་ནས་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་དུས་སྐབས་མིའི་སྤྱི་ཚོགས་ནང་ལ་ཁྱི་མེད་པ་ཅིག་ཡོང་ཡག་གི་འབད་རྩོལ་བྱས་པ་ཡིན་ན། གཅིག་བྱས་ན་ཁག་པོ་ཡིན་གྱི་རེད་བསམ་འདུག་ད་མིའི་སྤྱི་ཚོགས་ལ་བརྟེན་ནས་བསྡད་མཁན་གྱི་དུད་འགྲོ་ཅིག་ཡིན་པའི་རྒྱུ་མཚན་གྱིས། དུད་འགྲོ་གཞན་པ་ལས་ཕྲན་བུ་འཚོ་བ་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། གང་ག་ཏོག་ཙམ་དྲག་ག་ཅིག་ཡོད་དགོས་ཡག་བཟོ་འདྲ་ཅིག་ཡོད་རེད་པ། ད་མི་དེ་འགྲོ་བ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཅིག་ཡིན་དུས་སྐབས་ལ་ཁོ་རང་ལ་བརྟེན་ནས་བསྡད་མཁན་གྱི་སྲོག་ཆགས་དེ་ཚོ་ཡང་སྲོག་ཆགས་གཞན་པ་ལས་རང་གི་མངོན་འདོད་སྒྲུབ་ཡག་ལ་ཕྲན་བུ་དེ་བྱས་པ་ཅིག་དགོས་པ་རེད་པ། བྱས་ཙང་མིའི་སྤྱི་ཚོགས་ཀྱིས་མིའི་སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་དེ་ཚོ་ལ་ལྟ་རྟོག་བྱེད་དགོས་ཡ་དེ་མིའི་ལས་འགན་རབ་ཅིག་རེད། ད་བ་ཕྱུགས་གླང་པོ་ལ་གི་བཟོ་འདྲ་དེ་འདྲ་དང་རྟ་དྲེལ་གྱི་བཟོ་འདྲ་དེ་འདྲ་ཡིན་ན། བེད་སྤྱོད་བྱེད་འོས་པ་ཅིག་ཆགས་ཡག་གི་དོན་དག་ལ་ཁ་ལག་ཡང་སྤྲད་དགོས་ཡོད་རེད། སྨན་ཡང་སྤྲད་དགོས་ཡོད་རེད། གང་ལྟར་ཁོ་གཟུགས་པོ་ཐང་པོ་བཞག་ཡག་གི་ཐབས་ཤེས་ཅིག་བྱས་བསྡད་ཀྱི་རེད་པ། ད་ཁྱི་བདག་པོ་ཡོད་མཁན་མ་ཡིན་པའི་སྲང་ལམ་བར་བསྡད་མཁན་ཁྱི་དེ་བྱས་ཏེ་ཁ་ལག་རག་ན་རག་པ་རེད། མ་རག་ན་མ་རག་པ་རེད། ད་མིའི་སྤྱི་ཚོགས་ཀྱི་ནང་བསྡད་པ་ཡིན་ན་ཡང་ཁོ་ཚོའི་བདེ་ཐབས་དེ་མིའི་སྤྱི་ཚོགས་ཀྱིས་ཞེ་དྲག་རང་བསམ་བློ་བཏང་གི་མེད་པའི་བཟོ་འདྲ་ཅིག་དེ་དང་ཆབས་ཅིག་ཏུ་ཁོ་ཚོར་ན་ཚ་བྱུང་བ་ཡིན་ན་མིའི་སྤྱི་ཚོགས་ལ་ཉེན་ཁ་ཡོད་པ་དེ་ཞེད་སྣང་རབ་བྱས་ཡོད་པ་བྱས། ད་ཆ་གྲོང་སྡེ་ལས་ཁུངས་དེ་ཚོས་ཁྱི་ལ་སྨན་བཅོས་བྱས་པའི་སྐབས་ལ་ཡ་མི་ལ་འགོས་ཡག་གི་ན་ཚ་དེ་ཚོ་སྔོན་འགོག་བྱས་ཅིག་མ་གཏོགས་པའི་མི་ལ་མི་འགོས་ཡག་གི་ཁྱི་ཁོ་རང་ཚོ་དཀའ་ལས་ཡོང་ཡག་གི་ན་ཚ་དེ་འདྲས་ཡོད་རེད། དེ་ཚོ་སྨན་བཅོས་རྩ་ནས་བྱེད་ཀྱི་མི་འདུག་ཨང་། གང་ཞིག་དེ་མིའི་དོན་དག་ལ་སྨན་བཅོས་བྱས་པ་མ་གཏོགས་ཁྱིའི་བདེ་སྡུག་ལ་གང་བསམ་བློ་བཏང་དགོས་པ་མ་རེད་པ། ད་ད་ལྟ་ཁོ་རང་ཚོའི་ལས་གཞི་དེ་ནང་ལ་མི་ལ་འགོས་ཡག་གི་ན་ཚ་ཙམ་མ་ཡིན་པའི་མི་ལ་མི་འགོས་ཡག་གི་ཁྱི་རང་གི་དོན་དག་ལ་ཁྱི་རང་ལ་ཡ་དཀའ་ལས་ཡོང་ཡག་གི་ན་ཚ་དེ་ཚོ་ཡང་སྔོན་འགོག་བྱེད་ཡག་གི་སྨན་བཅོས་བྱེད་ཀྱི་འདུག་ཨང་། དེ་ཚོ་དེ་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ད་ད་ག་ཚོད་སྒྲུང་རབ་ཅིག་རེད། བློ་གསལ་གླིང་གྲྭ་ཚང་ནས་ཁྱི་སྨན་བཅོས་ལས་གཞིའི་ཐོག་ལ་ཁང་པ་དང་མི་འགྲོ་དང་དཔལ་འབྱོར་གྱི་མཐུན་རྐྱེན་གནང་བ་དེ་ཚོ་ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་གྲྭ་ཚང་གཞན་པ་ཚོ་དང་ས་གནས་ཀྱི་མི་མང་ཚང་མ་ལྷག་པར་དུ་ས་གནས་འགོ་འཛིན་གྱིས་ཐུགས་འགན་བཞེས་བྱས་ཏེ་ཐུགས་སྣང་གནང་བ་དེ་ཞེ་དྲག་ཡག་པོ་རེད། མ་གཏོགས་སྔས་མ་ཡིན་ན་བདག་པོ་མེད་མཁན་གྱི་ཁྱི་དེ་བྱས་ཏེ་ཡང་མིན་ན་མེ་མདའ་བརྒྱབ་ནས་བསད་ཡག་དང་། ཡང་མིན་ན་རླངས་འཁོར་ནང་བླུགས་བྱས་ཐག་རིང་པོ་ལ་ཡ་ཤི་ཡག་གི་དོན་དུ་བཅད་ཡག་དེ་འདྲས་གྲོང་སྡེ་ལས་ཁུངས་ཁག་གི་འགྲོ་སྟངས་རབ་དེ་འདྲས་རེད། ད་དེ་བར་ལམ་རྒྱ་གར་ནང་ལ་ཡ་དུད་འགྲོའི་ཁེ་ཕན་གྱི་དོན་དག་ལ་ཕྱག་ལས་གནང་མཁན་ག་ལ་གང་འཚམ་ཅིག་ད་ གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་མི་དེ་འདྲ་མང་པོ་བྱུང་བ་ཡིན་ཙང་ད་དེ་ལྟས་ད་ལྟ་མེད། གཞན་སྔས་མ་ང་ཚོ་རྒྱ་གར་གླེ་གདོང་དེ་པ་60་རེ་གྲངས་དེ་པ་ལ་ཡ་གྲོང་སྡེ་ལས་ཁུངས་ཀྱི་ཕྱི་ལ་ཨང་གྲངས་མེད་བདག་པོ་མེད་མཁན་དེ་འདྲའི་སྲང་བར་ཡོད་མཁན་ཡིན་ན་ལམ་སང་མེ་མདའ་བརྒྱབ་ནས་བསད་ཀྱི་ཡོད་རེད། ཡང་མིན་ན་དུག་སྤྲད་ནས་བསད་ཀྱི་ཡོད་རེད། གྲོང་སྡེ་ལས་ཁུངས་ཁ་ཤས་ཀྱིས་ནི་ཁྱི་འགྲོ་བར་ག་པར་རེད་ཅེས་གསུང་གི་ཡོད་ན། ད་དེའི་གནས་བབ་དེ་རྒྱ་གར་ནང་ད་ལྟ་ཕྲན་བུ་དྲག་ཕྱིན་བསྡད་ཡོད་རེད། གང་ལྟར་ང་ཚོས་འབད་རྩོལ་བྱེད་དགོས་ཡ་དེ། ཕྱིའི་གྲངས་འབོར་མང་རུ་མི་འགྲོ་ཡ། གྲངས་འབོར་ངེས་གཏན་ཅིག་ལ་བསྡད་ཐུབ་ཡ་དང་ཕྱིའི་གྲངས་འབོར་མང་རུ་མི་འགྲོ་ཡ་ཐབས་ཤེས་བྱེད་ཡ་དེ་དམིགས་ཡུལ་རབ་ཅིག་རེད། གྲངས་འབོར་གང་ཡོད་པའི་ཆེད་དུ་བྱས་ཏེ་ན་ཚ་མེད་པ་ཅིག་དང་ལྟོགས་ཤི་མི་ཐེབས་ཡ་ཅིག་འཁྱག་ཤི་མི་ཐེབས་ཡ་ཅིག་དེ་ཡང་མིའི་སྤྱི་ཚོགས་ཀྱིས་བྱེད་དགོས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། ད་གྲངས་འབོར་མང་རུ་ཕྱིན་པ་ཡིན་ན། ལྟ་རྟོག་བྱེད་བདེ་རུ་ཆགས་ཀྱི་རེད་པ། གྲངས་འབོར་ཉུང་རུ་བཏང་ནས་མེད་པ་ཅིག་ད་ཕལ་ཆེར་ཆགས་ཡ་ཡོད་པའི་བཟོ་ལྟ་ཅིག་མི་འདུག་རྡ་རམ་ས་ལ་ལ་ཕྱིའི་སྐྱེ་སྒོ་བཀག་ཡག་གི་ལས་གཞི་ད་ལོ་ཁ་ཤས་སྔོན་ནས་མང་པོ་བྱས་པ་རེད། འདུག་བྱས་པའི་སྐབས་ལ་ག་རེ་བྱས་ནས་ད་ཕྲན་བུ་ཉུང་རུ་ད་འགྲོ་གི་ཡོད་རྒྱུ་རེད་པ། མ་གཏོགས་མངོན་གསལ་དོད་པོས་ཉུང་འགྲོ་ཡ་དེ་ཁག་པོ་རེད་ཅིག་རེད། ཡིན་ནའང་མ་བྱས་པ་ཡིན་ན་དེ་ལས་མང་འཕེལ་རྒྱས་འགྲོ་ཡ་ཡིན་དུས་སྐབས་ལ། ཐབས་ཤེས་བྱས་པ་ཡིན་ན་ཕན་ཐོགས་ཡོད་པ་ཅིག་དངོས་ཡོད་གནས་སྟངས་རེད་འདུག་ཨང་། ད་དེའི་ལས་གཞི་དེ་ཚོ་ཟླ་བ་ཁ་ཤས་ཀྱི་ནང་རྫོགས་འགྲོ་ཡ་རེད། ཡིན་ནའི་རྒྱུན་དུ་མི་དང་ཁྱི་མཚོན་པའི་ང་ཚོ་བོད་པ་ནང་པ་ཐེག་ཆེན་པ་ཡིན་གསུང་མཁན་བྱས་ཏེ། རྒྱུན་ལྡན་ནས་དུད་འགྲོའི་རིགས་ཐམས་ཅད་དང་ལྷག་པར་དུ་མི་ལ་ཡ་སྟེང་ནས་མ་གཏོགས་ཚུགས་མི་ཐུབ་པའི་དུད་འགྲོའི་རིགས་དེ་བཅས་ལ་བྱམས་སྐྱོང་བྱེད་དགོས་ཡ་དང་བརྩེ་བ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ཁྱི་ར་ཞིག་སླེབས་པ་ཡིན་ན་ལམ་སང་རྡོ་གཞུ་ཡ་དང་རྒྱབ་པ་གི་རྡུང་ཡ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན། ང་ཚོའི་རྒྱུན་ལྡན་གྱི་ད་སྤྱི་ཚོགས་ཀྱི་གཟུགས་བརྙན་དེ་དང་རྩ་ནས་མི་མཐུན་པ་ཆགས་འགྲོ་བ་རེད། སྤྱི་ཚོགས་ཀྱི་གཟུགས་བརྙན་ནང་ལ་ང་ཚོ་ག་རེ་ཡིན་མདོག་མདོག་ཞིག་ཡོད་རེད་པ། བོད་པ་མང་ཆེ་བ་ད་ནང་པ་ཡིན། ཆོས་ལ་དད་པ་ཡོད་མཁན་ཡིན། སངས་རྒྱས་ཆོས་ཚོགས་པ་འདོན་མཁན་ཡིན་བསམ་བསམ་རབ་ཅིག་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེའི་ལུས་ངག་ཀུན་སྤྱོད་ཀྱི་ནང་ལོགས་ལས། སྤྱིར་སེམས་ཅན་ཐམས་ཅད་རེད་དེ། གང་ལྟར་ང་ཚོ་ཉིན་རེ་ཉིན་རེ་འབྲེལ་བ་ཡོད་ས་ཀྱི་སྲོག་ཆགས་སེམས་ཅན་རང་ལས་སྐྱེ་བ་སྨད་པ། ཁ་གྲག་མི་ཤེས་མཁན། སོ་སོའི་མངོན་འདོད་ཐམས་ཅད་མི་ནང་བཞིན་བྱས་ནས་སྒྲུབ་ཡག་གི་ནུས་པ་མེད་མཁན་དེ་ཚོ་ལ་ཡ་བྱམས་སྐྱོང་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་ཡིན་དུས་སྐབས་ལ། རྒྱུན་དུ་བོད་པའི་སྤྱི་ཚོགས་ཀྱི་མིའི་གོམས་པའི་གཤིས་ལུགས་ཀྱི་ནང་ལ། དུད་འགྲོའི་རིགས་ག་འདྲས་ཕྱིན་ན་ཆེ་ཆུང་ག་འདྲས་ཕྱིན་པ་ཡིན་ནའི། འབུ་གྲོག་མ་ཚུན་ཆད་ནས་བྱས་ནས་བྱ་དང་བྱིའུ་དང་། པ་དང་སྤྲེའུ་དང་། ཨ་ནི་སྒོ་ཕྱུགས་སེམས་ཅན་དང་། རི་དྭགས་དང་ཚང་མ་ལ་ཡ། ང་ཚོས་བྱམས་སེམས་ཀྱི་རྣམ་འགྱུར་ཐོན་ཐུབ་པ་ཅིག་བྱུང་ན་ཡག་པོ་རེད་བསམ་གྱི་འདུག་I greatly appreciate Ashaji and your daughter and the daughter from Europe taking this very important project to treat and to look after the dogs around in Mandagout settlement, and particularly in the monasteries. I think this is not only an expression of love and compassion, but it is also a great contribution to both the animal population as well as human population. I was telling that the human population cannot survive without the existence of the animal kingdom. Both are interdependent. So due to this interdependency, I think the animal kingdom has a natural instinct of love and affection, which we human sometimes not possessed and lacking. So therefore, all the time we shall have to cultivate the understanding of the all sentient beings, their nature of equality, and our responsibility to look after their welfare. And I appreciate all of you for your effort. It's not an easy job, in spite of all the hindrances and difficulties you have taken the very needed venture, and I hope it can be continued. So I wish the project a great success, and I appreciate all the people who contributed in this project. Thank you.